ये हमारा तिब्बत में खिलौने का रास्ता है, से आगे जाएगा तो वही। तो हम यहाँ से दिखाएंगे जो मेन रास्ता उधर बस स्टैंड जाने के लिए। तो पानी ने देखो ऐसे तबाह कर दिया। लोग देख सकते हो, ये वाला जो पुल था, अभी जो डंगा जो यहाँ से लगा हुआ पूरा ले चुका है। जब पानी आया था तब यहाँ से क्या कर रहे हैं वो जो एक 5 दिन से रास्ता यहाँ से बना, सरकार ही बोल रहा है, बोला 2 महीने लगेगा। चलो अभी यहाँ पीछे काम चल रहा है। अब यहाँ से मैं अभी सरकारी अब कितना वो करेगा। यहाँ देखो ज़्यादातर तो बुजुर्ग लोग हैं। འདི་ག་ཚོ་ཏོ་རང་དེ་ནི་མ་ནི་ལང་ཀ་ཕན་མ་སྟོན་འདུག་སེ་ཚུར་སྟོན་རེད་ས་འདུག་ཕྱིན་མ་ཡོ། ཡ་བཀྲ་ཤིས་བདེ་ལེགས་ཇུ་ལེ་ན་མ་སྟེ། ད་ད་རེས་ག་རེ་ཡིན་མེད་ཚང་མ་ཧ་གོ་གི་རེད། ཡང་དེ་བོད་སུ་ངོ་ཇུས་ཁྱོན་སང་ཞུ་གི་ཡོད། ཨ་ནི་ད་རེས་རེས་གཟའ་ལྷག་པ་རེད། ཨ་ནི་ལྷག་དཀར་བཟང་ཚང་མ་ལ། ཨ་ནི་ག་བ་ཞུ་ཡིན་ན་ཚང་མ་ལ་ཨ་ནི་ལྷག་དཀར་བཟང་ངས་བྱས་ནས། ཨ་ནི་ད་ད་ལྟ་སྐུ་མདུན་སློབ་གྲྭ་ནང་འགྲོ་ཡིན་པ། སློབ་གྲྭ་ནང་འགྲོ་བྱས་ད་ནི་ཨ་ནི་སློབ་གསོ་དང་ཨ་ནི་ཞལ་འདོན་རྒྱུ་ཡོད་དང་ཁ་འདོན་དང་ཚང་མ་ཡོད་རེད་རོ། སློབ་གྲྭ་ནང་ལོགས་ཨ་ནི་ད་ལྟ་མི་མང་ག་ཚོད་འཛོམས་འདུག་ལུ་ཡུ་ལུ་གུ་ཤི་ཅ། ད་རྒྱུན་རིང་པོ་ཅིག་ནང་འགྲོ་གི་རེད་ར། གཟའ་ལྷག་པ་དེ་འདྲ་སློབ་གསོ་ཡོད་ར། གཞན་པ་ནམ་རྒྱུན་ངེད་ཕོ་མོ་འགྲོ་བསྡད་ཡོད་ར། ད་རྒྱུན་རིང་པོ་ཅིག་ང་འགྲོ་གི་རེད་ར། འདི་ག་ལ་རྒྱུན་རིང་པོ་ཅིག་བོད་སུ་ངོ་ཅིག་ཏུ་ཁྱོན་ར། འོ་ནི་སོང་ཅིག་ཏུ་ད་དེའུ་ཅི་ཨེམ་དེ་ཁ་ཤི་དེ་ཊ་ཡར་ཆ་རྒྱུ་འགྲོ་ད་ཅིག་ཡོད་ཨ། དེ་ཐུང་ད་རྒྱུ་འགྲོ་ཁྱད་མཚར་ཆེ་དེ་ཞིག་དེ་ཡོད། དེ་ཡོད་ཆ་ལོ་རང་རྩེ་མིན་པ་ཅིག་དེའུ་མི་གི་འགྲོ་ཆ་དེ་ཞིག་བོད་སུ་ངོ་ཅིག་དེ། ཡ་ཡ་ནི། ད་སློབ་གྲྭ་ནང་འགྲོ་དགོས་ར། ད་ལྟ་ཆུ་ཚོད་ཕལ་ཆེར་ཕལ་ཆེར་7་འཛོམས་ས་ཡི་གི་ར། ཕལ་ཆེར་ཕལ་ཆེར་7་དང་སྐར་མ་40་44་ར། ཨ་ནི་མི་མང་བི་འཛོམས་ས་ཡི་གི་ར། ཕལ་ཆེར་ཕལ་ཆེར་ཡར་བལྟས་འོ་ར། ཨ་ནི་སློབ་གྲྭ་ནང་ལོགས་ད་རིང་ངེད་ཀྱི་རེས་གཟའ་ལྷག་པ་གི་ཨ་ནི་ལྷག་དཀར་གྱི་ཨ་ནི་བརྙན་ཐུང་ཞིག་བཟོས་འོ་ར། ཡ་ཡ་ལགས་སོ། ཨ་ནི་མུ་མཐུད་ནས་གཟིགས་རོགས་གྱིས། གལ་སྲིད་ངེད་ཀྱི་བརྙན་ཐུང་ནང་ལ་མི་གསར་པ་ཡིན་པ་ན་ཨ་ནི་ཡིན་གཅིག་མིན་གཅིག་འཛུལ་ཞུགས་གནང་རོགས་གྱིས། སབ་སི་ཀ་རའིབ་བྱེད་རོགས་གྱིས། འོ་ཡ་འདི་ངེད་ཀྱི་ན་ཤི་ད་ནི་བརྙན་ཐུང་མང་པོ་བཟོས། འདི་ནང་ལ་ཁྱོད་ཚོ་ཚང་མ་ཡི་དཔེ་མ་སྲིད་ཀྱི་སཔོར་ཊི་ཡག་པོ་བྱེད་ཤག་ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ར། རྒྱབ་སྐྱོར་དཔེ་ཡག་པོ་གནང་ཤག་ར། མུ་མཐུད་རྒྱབ་སྐྱོར་གནང་རོགས་གྱིས་ར། ཡ་ཡ་ལགས་སོ། འདི་ནི་ཡ་སློབ་གྲྭ་ནང་ཞིག་འགྲོ་ཞིག་རྒྱག་ར། ལགས་སོ། ཡ་ཡ་བོད་རྒྱལ་ལོ། ད་རེས་ཁ་རེ། དེ་རིང་ལྷག་དཀར་རེད། ལྷག་དཀར་བཟང་རེད་བ་ད་རེས། ལགས་འོང་ལགས། ཨ་ལེ། རེད་རེད། ཨ་ནི་ཁ་འདོན་ས་དེ་ཡོད། རེད་རེད་རེད། ཨ་ནི་དགོང་དག་གཞས་ཞབས་བྲོ་འཁྲབ་ཡས་རེད། ལགས་འོང་ལགས། ཡ་ཡ། ལགས་སོ། འདི་ན་ཨ་མ་ལགས་གསུངས་ས་འདི་ན་ཞིག་ཡིན་ན་དགོང་དག་གཞས་ཞབས་བྲོ་བའི་རྒྱལ་རེད་ཟེར་ར། ངས་ལྟ་འོ་རོ། ཡ་ཡ་ད་ལྟ་མི་མང་ཁ་ཤས་འཛོམས་བཞག་འདུག་ཟིན་ཡོད་ཨ་ནི། འདུག་ཟིན། འདི་ན་ཁྱི་ཡོང་ད་ལྟ་མི་མང་རེད། ཨོ་ཡ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དགོང་དག་ཆུ་ཚོད་7་པ་ཟིན་འགྲོ་འདུག་ད་དེ་ཆུ་ཚོད་1་ཟག་སོང་སྒུག་བསྡད་པ། ད་ད་རེས་ལྷག་དཀར་གྱི་གཞས་འཁྲབ་པ་ཡིན་ས་མ་རེད། ཚང་མ་ལོ་ལ་དགོངས་དག་ལབ་ཡ་ར། ཨ་ནི་དགོངས་པ་རྒྱུན་ནས་མ་སོང་རོགས་བྱེད་ར། ད་པབ་ལིག་དེ་བསྡད་ཤི་ར། ཨ་ནི་གཞས་དེ་ཡོད་ས་མ་རེད། ད་རེས་ལྷག་དཀར་གཞས་ད་ང་ནང་ལོག་འགྲོ་ཡ་ར། ཆུ་ཚོད་7་པ་ཟིན་འགྲོ་ར། ད་ལྟ་དེ་ལྟ་བ་ན་རེ་པབ་ལིག་དེ་ཁ་ཤས་ཤིག་བསྡད་འདུག་ཨ་ནི་རེ་ཕོ་གསར་རེ་གན་དེ། ཀྲིམ་བྱས་ནས་ཁྱོད་དེ་ཤ་ལས། ཡ་ནི་ད་ལྟ་འདུག་ཕྱིན་ད་མི་ཡོང་འདུག་སྟེ་ཤ་དང་ལོག་འགྲོ་འདུག་ད། ཨ་ནི་ད་རེས་ཀྱི་རེས་གཟའ་ལྷག་པ་གི་གཞས་ཡོད་ས་མ་རེད། ཡོད་ས་མ་རེད་ད། ཨེ་ད་ཁྲིད་རོ། ཨ་ནི་ད་རེས་ལྷག་དཀར་གྱི་གཞས་འཁྲབ་པ་དེ་མེད་རེད་ས། ཚང་མ་ལ་དགོངས་པ་རྒྱུན་ནས་མ་སོང་རོགས་ཤིག་དགོངས་དག་ང་ནི་ད་ངས་ཆུ་ཚོད་1་2་སྒུག་བསྡད་ར། གཞས་འཁྲབ་ཀྱི་རེད་བསམ་སོང་ར། འཁྲབ་མ་སོང་། ཚང་མ་དགོངས་དག་ད། བི་ཌིའོ་དེ་ག་རང་མཚམས་འཇོག་བྱས་ར། ལགས་སོ། ད་ནི་བརྙན་ཐུང་འདི་དེ་གར་མཚམས་བཞག་ར། ཨ་ནི་ཨབ་ཌེཊ་ཅིག་དེ་བྱེད་དགོས་བསམ་སོང་། ད་ལྟ་ཞལ་འདེབས་གནང་མཁན་བྱོས་ར། ང་ཡ་ཞིག་ཞལ་འདེབས་འདི་སི་པེ་ཤལ་ར། མི་མང་གི་ར་ཅི་ཡོད་ར། ད་ཆུ་རགས་རྒྱག་ཡ་ཞིག་དེ་བྱེད་དུ་ཡོད་ར། ད་ལྟ་འོ་འདི་ཞལ་འདེབས་འདི་ང་ལ་སྔོན་ལ་འབྱོར་བཞག་འདུག་ཅི་ར། འོ་ནི་ངས་ཨབ་ཌེཊ་བྱེད་བསམ་པ། ད་ལྟ་ཁ་ཤས་ཀྱིས་ད་ལྟ་ང་ལ་དངུལ་བཏང་དགོས་ལབ་སོང་། ད་འོ་འདི་འབྱོར་མ་སོང་ར། ཨ་ནི་འོ་འདི་ངས་ཀྱིས་ཨབ་ཌེཊ་བྱེད་དགོས་ར། གལ་སྲིད་ང་ལ་འབྱོར་ན། ཨ་ནི་ཁྱོན་བསྡོམས་ཀྱི་ག་ཚོད་ཆགས་ཀྱི་འདུག་ཨ་ནི་འདི་ངས་ཀྱིས་ཁྱོད་ཚོ་ལ་ཨབ་ཌེཊ་བྱེད་དགོས་ར། ཨ་ནི་གལ་སྲིད་ཁྱོད་ཚོ་འདི་ད་ཆུ་རགས་ཀྱི་སྐོར་འདི་འདྲ་ཞལ་འདེབས་ཀྱི་གནང་ཡས་ཀྱི་འདོད་པ་ཡོད་ན། ངས་ཀྱིས་ཨ་ཀའུན་ནམ་བར་དེ་ཟུར་དེར་སྤྲད་དགོས་ར། ཨ་ནི་ཝ་ཊི་སེབ་ནམ་བར་སྤྲད་དགོས་ར། ཁྱོད་རང་ཚོ་འབྲེལ་བ་བྱེད་རོགས་བྱེད་ར། ལགས་སོ། ཨ་ནི་ད་རེས་དེ་ག་རང་ཡིན། ཨ་ནི་ད་རེས་ལྷག་དཀར་གཞས་འཁྲབ་མ་སོང་ད། གཞན་པ་འཁྲབ་ན་ངས་དེ་བྱེད་དགོས་བསམ་སོང་། ད་ཚང་མ་འདུག་ཞིག་ངས་འདུག་སྟ་ར། ད་ཁ་སང་གི་ཆུ་གི་འདི་ག་ངས་སྤྲད་ཡ་མ་བྱེད་ཚང་མ་ཏིས་ཁ་ལོར། འདི་འདི་བྱས་ནས་ལྷག་དཀར་གཞས་ད་འཁྲབ་མ་སོང་ད། ངས་འཁྲབ་དགོས་བསམ་སོང་། ཨ་ནི་ཞུ་གི་འདི་འདྲ་བསམ་སོང་། འཁྲབ་མ་སོང་ནི་དགོངས་པ་རྒྱུན་མ་སོང་རོགས་བྱེད་ར། ཨ་ནི་ལྷག་དཀར་གཞས་བཟོ་ཐུབ་མ་སོང་ར། ལགས་སོ། ཨ་ནི་ཨབ་ཌེཊ་དེ་ག་རང་ཡིན་ར། ཨ་ནི་གལ་སྲིད་ཁྱོད་ཚོ་ངེད་ཀྱི་བརྙན་ཐུང་ཡིན་གསར་པ་ཡིན་པ་ན་ནི་འཛུལ་ཞུགས་ཡིན་གཅིག་མིན་གནང་རོགས་བྱེད་ར། ཨ་ནི་ད་ལྟ་བར་དུ་རྒྱབ་སྐྱོར་གནང་བ་འདི་ལ་ཨ་ནི་དཔེ་མ་སྲིད་ཐུགས་རྗེ་ཆེ་ལགས། དཔེ་མ་སྲིད་ཀྱི་ཚང་མ་གིས་དཔེ་མ་སྲིད་ཡག་པོ་རྒྱབ་སྐྱོར་གནང་སོང་ར། ལགས་སོ། ཨ་ནི་བརྙན་ཐུང་འདི་ངས་དེ་ག་རང་མཚམས་བཞག་ར། ཨ་ནི་དེ་ནང་ནང་ལས་ཤིག་དེ་དོ་ལོ་ཅན་ཤི་ཙམ་པ། ཨ་མ་ཚ་བ་ཞུ་ད་གིན་ཀློག་མི་འདུག་ཡ། ད་ཡ་ཕྱི་མ་ཞིག་ད་དུ་སྟེ་ར། ཨ་ནི་ངས་ཁྱེད་ཚོ་ལ་ད་ལྟ་ཌོ་ནེ་ཤན་ང་འབྱོར་གྱི་ཡོད་ར། ཆུ་རགས་སི་པེ་ཤལ་ཆུ་རགས་བྱེད་དུ་ར། ད་འོ་འདི་འབྱོར་གྱི་རེད། ངས་ཨབ་ཌེཊ་བྱེད་ཅིག་ཞུ་ར། ཨོ་ཡ། ད་ལྟ་ད་དུ་ཕྱིན་ནས་ད་ཆུ་རགས་ཀྱི་ད་ལྟ་རྒྱག་ཡ་ཅིག་ཡོད་ར། དེ་ནས་མར་བྱང་ཆུབ་གཞིས་ཆགས་ཀྱི་བ་ད་མཐའ་མ་བར་དུ་ཡོད་ར། རྒྱག་ཡ་གི་ད་ལྟ་ངེད་ཀྱི་ད་ལྟ་དེ་ལ་ང་ཚོ་ཁྲལ་ཁ་ལྟར་ཅིག་ཡོད་ར། ངས་ཁོང་ཚོ་ངས་དེ་བ་ལ་ཅིག་སྐད་ཆ་འདྲ་བོ་ཅིག་བྱུང་ཡིན་ཟེར་ར། ཧ་གོ་མ་སོང་ད། དེ་འདྲ་ད་ཚད་རུ་རྒྱག་ཡ་ཅིག་ཡོད། ཚང་མ་ཚད་རུ་རྒྱག་ཡ་ཅིག་ཡིན་ཟེར་ཁོང་ཚོ་ཡོད། ད་ག་ཚོད་སུ་འགྲོ་གི་ཡོད་མེད་ཡོད། ཨ་ནི་ཡ་ཕྱི་མ་ཞིག་ཁ་སང་ང་དེ་འོ་དེ་རྒྱ་གར་མི་དེ་ཐུག་སོང་ར། ཨ་ནི་ཁོ་ད་ག་སྐད་ཆ་བཤད་པ། ཁོ་ཡིས་ལབ་ན། ད་འགྲོ་སོང་ཞུས་ར། RCC རྒྱག་ལ། ད་ངས་ག་ཚོད་འགྲོ་གི་རེད་ལབ་པ། ཁོ་གིས་ཁ་སང་ཕ་ཡི་མ་ཚད་རུ་རྒྱག་ཚང་མ་སྤྲོད་ཟེར་ར། དེ་མ་ཡ། ཨ་ནི་ཡ་ཕྱི་མ་ཞིག་ཁོ་ཡིས་ལབ་ཡ་ལ་ང་ལ། ཁྲལ་ཁ་ལྟར་ཅིག་ཡོད་ར། འོ་དེ་ཡང་ལབ་ཡ་ལ། ཀོ་རོར་1་དང་འབུམ་29་འགྲོ་གི་རེད་ཟེར། ད་དེ་གམ་འགྲོ་ཡོད། Oh my god. ཨ་འདི་ལ་ཟེར་ཡ་ཆོ་ར། ད་ང་ཚོ་བོད་གཞུང་གི་ད་ང་ཚོ་རྩར་འབྱོར་རེད་ར། འབུམ་30་འབྱོར་རེད་ཟེར། ད་དེ་དངོས་གནས་ང་ཨ་འདི་གོ་སོང་ར། ད་འབུམ་30་འབྱོར་རེད་ཟེར། ད་ད་ལྟ་དེ་ཁྲལ་ཁ་ལྟར་གྱི་སྐད་ཆ་བྱས་ན་ཀོ་རོར་1་དང་འབུམ་29་སྐད་ཆ་ཡིན་འདུག་འོ་དེ་ཨ་འདི་ཡོད་ར། དེ་RCC ས་ཀེམ་གྱི་མ་གས་ཞུ་བ་འདུག་ད་དེ་གམ་གོང་ཆུ་པོ་ཞིག་ཨ་ནི་ཁྱེད་ཚོ་གལ་སྲིད་ད་བོད་གཞུང་གིས་ད་རོགས་པ་བྱེད་ཀྱི་རོ། འདི་ག་ལ་ཁྱོད་རང་ཚོ་གི་རྒྱབ་སྐྱོར་ཡོད་ན་རོ། ཨ་ནི་ངེད་ཀྱི་ཨ་ཀའུན་ནམ་བར་དེ་མི་དེ་ཌི་སི་ཀི་རིབ་ཤན་ནང་སྤྲད་འོ་རོ། འདི་མ་ཁྱོད་ཚོ་མི་དེ་ཀོན་ཊེག་བྱེད་རོགས་བྱེད་རོ། ནམ་བར་ནི་ངས་ད་ལྟ་མདུན་དེ་སི་ཀི་རིན་སྤྲད་བྱེད་རོ། ཡ་ཡ། ཨོ་ཁེ་ནི། ལགས་སོ། ཨ་ནི་བོད་རྒྱལ་ལོ། རྗེས་མ་བརྙན་ཐུང་ནང་མགྱོགས་པོ་མཇལ་ཆོག་རྒྱབ་སྐྱོར་གནང་ཡ་འདི་ལ་སྙིང་ཐག་པ་ནས་མི་མང་ཚང་མ་ཚབ་ཞུ་བཞིན་ཐུགས་རྗེ་གནང་ལབ་ར། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གྱིས། ལགས་སོ། བོད་རྒྱལ་ལོ།